ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ཨ་རྒྱ་གཉིས་བར་གྱི་འབྲེལ་ལམ་སོགས་རྒྱ་ནག་གི་ཕྱི་ནང་གི་ཆབ་སྲིད་ཁོར་ཡུག་ལ་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གིས་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཞེས་པ་དེ་སྤྱི་ཟླ་8པའི་ཚེས་28ནས་29བར་པེ་ཅིང་དུ་ཚོགས་འདུག་དེ་ནི་ཞི་ཅིན་ཕིང་དུས་སྐབས་ལ་ཚོགས་པའི་རྒྱ་ནག་གི་བོད་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་གཉིས་པ་དེ་རེད་འདུག་དེས་ན་ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ད་ཐེངས་ཀྱི་ཚོགས་འདུ་དེ་ལས་རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་སྔར་དང་མི་འདྲ་བའི་འགྱུར་ལྡོག་ག་འདྲ་ཡོད་མེད་དང་། དེའི་ཤུགས་རྐྱེན་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་དེའི་ཐད་ལ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། རྒན་ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན་ལགས། ད་རྒྱ་ནག་གི་བོད་ཀྱི་ལས་དོན་སྐོར་གྱི་ད་བཞུགས་མོལ་ཚོགས་འདུ་ཞེས་པ་དེ་ད་ཉེ་དུས་ཚོགས་ཚར་མ་ཐག་རེད། ད་ཐོག་མར་རྒན་ལགས་ནས་ད་ཚོགས་འདུ་དེའི་ལོ་རྒྱུས་རྒྱབ་ལྗོངས་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་གནང་དང་། རེད། ད་ཚོགས་འདུ་དེ་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཟེར་ཡ་དེ་ཡིན་ན་དང་པོ་དང་པོ་དེ་1980ཐམ་པའི་ནང་ལོགས་ལ་ཡ་འགོ་བཙུགས་པ་ཅིག་རེད། འདི་སྐབས་དེ་ཡིན་ན་ད་བོད་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཐོག་མ་དེ་ཕེབས་པའི་རྗེས་ལ་ཡིན་ན་བོད་མི་ཚོས་ད་དགའ་བསུ་ཞུས། གནས་ཚུལ་ག་ཚོད་རེད་ཅིག་རྒྱ་ནག་གཞུང་ཁོ་རང་ཚོས་ཧང་སང་ཡ་གནས་ཚུལ་མང་པོ་ཞེ་པོ་བྱུང་བའི་རྗེས་ལ་ཡིན་ན་ཨ་ནི་ཧུ་ཡའོ་པང་བོད་ལ་ཕྱིན་མི་གེ་ཡ་གཏམ་བཤད་བྱས། ཨ་འདི་ཡར་ཡོང་བྱས་ད་གཙོ་བོ་དེ་ཡིན་ན་ཧུ་ཡའོ་པང་མི་གེ་ལྷ་སར་ཕྱིན་བྱས་གཏམ་བཤད་བྱས་པའི་སྲིད་ཇུས་གསར་པ་འདི་མང་པོ་ཞེ་པོ་ཅིག་ད་བཏོན་པ་རེད། དེ་གས་བཏོན་པ་དེ་གས་དེ་ཡིན་ན་གཞུང་ཕྱོགས་ནས་ཡིན་ན་དངོས་སུ་ཕར་ཅིག་གཏན་འབེབས་བྱེད་ཡག་གི་ཆེད་དུ་བཟོ་ལྟ་བྱས་བྱས་ཡིན་ན་ཚོགས་འདུ་དང་པོ་དེ་80ཐམ་པའི་ལོར་ཚོགས་པ་རེད། དེ་ནས་ཅིག་84བྱས་དེ་རྗེས་ལ་ཡིན་ན་ད་ཅིག་གནས་ཚུལ་ཆེན་པོ་དེ་བྱུང་དུས་ཚུགས་པའི་བཟོ་ལྟ་བྱས། སྤྱིར་བཏང་བྱས་པ་ཡིན་ན་དཔེར་ན་ཆ་བཞག་ན་84ལོར་གཅིག་ཚུགས་པ་རེད། དེ་ནས་2001ལོར་གཅིག་ཚུགས་པ་རེད། དེ་འདྲས་བྱས་བྱས་ད་ད་ལྟ་བདུན་པ་སླེབས་བསྡད་ཡོད་རེད། སྔ་མ་ཡིན་ན་སྤྱིར་བཏང་གཅིག་དུས་ཚོད་ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་མཚམས་མཚམས་ལོ་2ནང་ལོགས་ཚོགས་དགོས་བྱུང་ཡོད་རེད། མཚམས་མཚམས་ལོ་10་11ནང་ལོགས་ཚོགས་ཡོད་རེད། ཡིན་ནའི་ལས་ད་འདས་པའི་གཅིག་གི་ཚོགས་འདུ་ལྔ་པ་དྲུག་པ་བདུན་པ་དེ་གང་ལོ་མང་ཆེ་ཡིན་ན་ད་གཅིག་ལོ་5ཙམ་5ཙམ་ནང་ཚུགས་པའི་བཟོ་བྱས་སོང་། ཚོགས་འདུ་དང་པོ་དེ་ཐོག་མ་དེ་ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་བྱས་ཡིན་ན་གཙོ་བོ་དེ་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་སྲིད་བྱུས་གཏན་འབེབས་བྱེད་ཡག་གི་ཚོགས་འདུ་དེ་ད་དང་པོ་གཉིས་པ་དེ་ད་རྦད་དེ་སྤྱིར་བཏང་བྱས་ན་ཨེ་འདྲ་རེད། བྱས་བྱས་ཡིན་ན་དེའི་རྗེས་ལ་ཡིན་ན་ཚོགས་འདུ་དེ་ཚོགས་པའི་སྐབས་ལ་ཡང་ད་བོད་ཀྱི་ས་ཁུལ་གཞན་པ་མང་པོ་ཡོད་རེད་བ། ད་མཚོ་སྔོན་དང་སི་ཁྲོན་དང་དེ་ཚོ་ནང་ཡིན་རྒྱུ་དེ་ཚོའི་འགོ་ཁྲིད་གལ་ཆེ་དེ་ཚོའི་ཚོགས་འདུ་དེ་ནང་ཞུགས་ཀྱི་ཡོད་རེད། ད་ཁྱད་ཆོས་རེ་གཅིག་ག་རེ་འདུག་ཟེར་ན། ཕལ་ཆེར་2010ལོར་གྱི་ཚོགས་འདུ་དེ་ཡིན་པ་རེད། ཕལ་ཆེར་ད་ང་ཚོ་2008ལོ་ལ་ཡ་བོད་ས་ཁུལ་ག་ས་ག་ལ་ཡ་ད་རྒྱ་ནག་གཞུང་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱུང་བ་རེད། དེ་བྱུང་བའི་རྗེས་ཀྱི་ཚོགས་འདུ་དེའི་སྐབས་ལ་ཡ་ཡིན་ན་ད་བོད་ཀྱི་ས་ཁུལ་གཞན་ནས་བོད་རང་སྐྱོང་གཅིག་པོ་མ་ཡིན་པའི་བོད་ས་ཁུལ་གཞན་ནས་ཡིན་ན་ཨ་ནི་ད་འགོ་ཁྲིད་ལས་བྱེད་པ་མང་པོ་ཞེ་པོ་ཅིག་ཚོགས་འདུ་འདི་ནང་ཞུགས་བྱས་ཕལ་ཆེར་འདི་ནས་འགོ་བཙུགས་བྱས་ད་ཅིག་གི་ལས་དོན་ཚོགས་འདུ་འདི་ནང་ལོགས་ལ་ཡ་བོད་རང་སྐྱོང་ལྗོངས་གཙོ་བོ་གཅིག་པོ་ཡིན་པ་མ་ཡིན་པར་ས་ཁུལ་གཞན་པ་དེ་ཚོ་གང་ག་ལོག་གི་སྲིད་བྱུས་གཏན་འབེབས་བྱེད་ཡག་གི་ལས་དོན་གལ་ཆེན་པོ་བྱས་བྱས་ད་དེ་རིང་ཁ་སང་ཡིན་ན་ཚོགས་འདུ་འདི་ག་ཚོད་རེད་ཅིག་གི་བོད་ཀྱི་ས་ཁུལ་ཡོངས་ད་རྒྱ་ནག་ནང་ཁོངས་མངའ་ཁོངས་ལ་ཡོད་བསྡད་པའི་བོད་ཀྱི་ས་ཁུལ་ཚང་མའི་སྲིད་བྱུས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་པ་ཆགས་བསྡད་ཡོད་རེད། ད་ཚོགས་འདུ་ཁོ་རའི་གལ་ཆེ་ཆུང་རེ་ཅིག་བཤད་པ་ཡིན་པ་ཡིན་ནའི་ལས། མཚམས་མཚམས་སྐབས་རེ་སྐབས་རེ་ཞེ་དྲག་གལ་ཆེན་པོ་དེ་བྱུང་ཡོད་རེད། སྐབས་རེ་ཞེ་དྲག་འདི་གལ་ཆེན་པོ་གལ་ཡོད་མ་རེད། ད་ག་ཚོད་རེ་ཅིག་གི་འདི་སྔོན་ནས་བྱེད་བཞིན་པ་དེ་ཚོ་ཡང་བསྐྱར་ཅིག་བཤད་སྐྱོར་རྒྱབ་མི་ཤེས་འདི་ཟེར་གལ་མེད་པའི་བཟོ་འདྲ་ཆགས་བྱས། ད་ཡིན་ནའི་ལས་1980ཐམ་པ་ནས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ཚོ་ཡིན་ན་ད་ཚོགས་འདུ་རིམ་པས་ད་ལྟ་ད་བདུན་པ་ཆགས་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་གཙོ་བོ་དེ་གཏན་ལ་ཕབ་ཡག་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་ཚོགས་འདུ་དེ་ཐོག་མར་ཚོགས་དུས་ད་1980ལོ་ཟེར་ན་ད་རྒྱ་ནག་གི་སྐྱོན་བརྗོད་སྒོ་འབྱེད་དེ་རྗེས་ནས་ད་ད་ལྟའི་བར་དུ་ཕལ་ཆེར་འདས་པའི་ལོ་40རིང་ལ་དེ་འདྲ་ད་ཚོགས་འདུ་ཐེངས་བདུན་དེ་འདྲ་ཚོགས་པའི་དེ་འདྲ་ཅིག་ཆགས་འདུག་ད་ལོ་རྒྱུས་ཐོག་ནས་དེ་འདྲ་ཅིག་གཟིགས་པ་ཡིན་ན་ལོ་རྒྱུས་ད་ཚོགས་འདུ་དེ་གལ་ཆེ་ལོས་ཡོད་རེད། རེད། ད་དེ་ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་བྱས་གཅིག་གི་ཚོགས་འདུ་དེ་ཡིན་ན་ག་དུས་ཡིན་ནའི་བོད་ཀྱི་སྲིད་བྱུས་གཏན་འབེབས་བྱེད་ཡག་གི་ཡིན་ན་ཚོགས་འདུ་གལ་ཆེ་ཤོས་དེ་ཆགས་ཡོད་པ་དེ་ད་བརྗོད་མི་དགོས་པ་རེད། ད་ཡིན་ནའི་ཚོགས་འདུ་ཁོ་རང་རིམ་པ་སོ་སོ་སོ་ལ་ལྟ་དུས་ཙམ་པ་གལ་ཆེ་ཆུང་དཔེར་ན་ཆ་བཞག་ན་དང་པོ་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་ཧུ་ཡའོ་པང་གི་མི་སྒེར་ད་ལྷ་སར་གཏམ་བཤད་བྱས་པ་དེ་ཚོ་མར་ཕྱིན་བྱས་པེ་ཅིང་ཕྱིན་བྱས་གང་ལྟར་ཅིག་གི་སྲིད་བྱུས་ཐོག་ནས་གཏན་ལ་ཕབ་ཡག་བཟོ་ལྟ་ཅིག་དང་། འདི་ག་འདི་ཡིན་ན་ཚོགས་འདུ་དང་པོ་དེ་ལ་ཡ་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་འཛུགས་སྐྲུན་བྱེད་ཡག་གི་ལས་འཆར་མང་པོ་ཅིག་གི་འདིའི་སྒང་ལ་གཏན་འབེབས་བྱས་བྱས་ཡིན་ན་འགོ་བཙུགས་པ་རེད། མ་གཏོགས་ཀྱི་ཚོགས་ག་ཚོད་རེད། ཁོ་ར་འདི་སྐབས་དེ་ཚོགས་འདུ་ཚོགས་པའི་སྐབས་ད་འདི་སྐབས་དུ་ང་ཚོ་པེ་ཅིང་དུ་ཡོད་རེད། ཕ་གིར་ཉན་དུས་ཙམ་པ་ཧུ་ཡའོ་པང་མི་སྒེར་པེ་ཅིང་ལྷ་སར་ཡ་གཏམ་བཤད་བྱས་པའི་དང་འདིའི་ཚོགས་འདུ་འདིའི་བར་ལ་ཞེ་པོ་ཅིག་གི་ཁྱད་པར་ཆེན་པོ་གང་ཡང་མི་འདུག་མ་མཐའ་ཚོགས་འདུ་གི་དོན་སྙིང་ཆེན་པོ་དེ་ལས། ད་ངས་ཡིན་ན་བྱས་ན་ལས་84ལོར་ཚོགས་འདུ་གཉིས་པ་དེ་གལ་ཆེན་པོ་བསམ་གྱི་འདུག་ཚོགས་འདུ་གཉིས་པ་དེ་ཡིན་ན་ ད་དེའི་སྐབས་དེ་ཡིན་ན་གཅིག་གི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་རིན་པོ་ཆེ་ཕེབས་པ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་གྲོས་མོལ་གནང་ཡ་སྐོར་ལ་བཀའ་མོལ་མང་པོ་བྱུང་རྗེས་ད་ག་འདྲས་བྱེད་དགོས་ཀྱི་མེད་ཐོག་ལ་ཡ་ཕལ་ཆེར་རྒྱ་ནག་གཞུང་ནང་ཁུལ་ལ་ཡ་གཅིག་གི་རྩོད་གླེང་དང་དེ་མང་པོ་བྱུང་ཡོད་པ་འདྲ། དེས་མ་ཟད་ངས་དྲན་ཡ་བྱས་པ་ཡིན་ན་84ལོའི་ཚོགས་འདུ་དེ་ཨ་ནི་མ་ཚོགས་གོང་ཙམ་དེ་ལ་ཡ་ཡིན་ན་རྒྱ་རི་རིན་པོ་ཆེ་དང་སྐུ་ངོ་འཇུ་ཆེན་ཐུབ་བསྟན་ལགས་དང་ཨ་ནི་སྐུའི་གཅེན་པོ་ཡིན་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཁོང་རྣམ་ཚོ་ཡིན་ན་པེ་ཅིང་དུ་ཕེབས་བྱས་ཡིན་ན་གྲོས་མོལ་གནང་བཞིན་པའི་སྐབས་དེ་རེད། ཁོང་རྣམ་ཚོ་ད་གང་ལྟར་ཕེབས་ཚོགས་འདུ་ཚོགས་ཞུགས་ཁ་པེ་ཅིང་མ་ཡིན་པའི་ས་ཁུལ་ཁ་ཤས་ཅིག་ལ་ལྟ་སྐོར་ཟླ་བ་གཅིག་བཏང་། ཨ་ནི་ཚོགས་འདུ་ཚར་བ་དང་ཁོང་ཚོ་དེ་ཚུར་ཕེབས་བྱས་ཡིན་ན་ད་ག་ཚོད་རེད་ཅིག་རྒྱ་ནག་གཞུང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བཀའ་མོལ་གནང་ཡག་དེའི་ཐོག་ལས་དེའི་ཚོགས་འདུ་དེའི་སྒང་ལ་ཡང་སྤྱིར་བཏང་ན་གཏན་ལ་ཕབ་པའི་བཟོ་འདྲ་བྱས་བྱས་ད་གང་ལྟར་གནས་ཚུལ་ཡག་པོ་གང་ཡང་བྱུང་ཡོད་མ་རེད། ད་དེ་ནས་བྱས་བྱས་ཡིན་ན་གང་ལྟར་སྤྱིར་བཏང་འབྲེལ་མཐུད་བྱེད་ཡག་དེའི་དོན་སྙིང་དེ་དངོས་གནས་དོན་སྙིང་ལྡན་པ་ཅིག་ད་ཕལ་ཆེར་མཚམས་བཞག་པའི་བཟོ་འདྲ་བྱས་པ་རེད། བྱས་ཙང་དེའི་ཚོགས་འདུ་གཉིས་པ་དེའི་གནད་དོན་དེའི་ཐོག་ལ་བྱས་པ་ཡིན་ན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཁྱོན་ཡོངས་ནས་བལྟས་པ་ཡིན་ན་ངས་བྱས་ན་ཁོང་ཚོའི་ཚོགས་འདུ་ཨང་གསུམ་པ་དེ་ཡིན་ན་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་ན་ག་རེ་ཟེར་ན་1994ལོ་ཡིན་ན་93ལོ་ཡིན་ན་ཅིག་འདི་ཅིག་ཡོད། ད་དེ་ཕྱོགས་གཅིག་ནས་ནི་ངས་ད་གིན་ཞུས་པ་ནང་བཞིན་བྱས་ད་80གྲངས་ཀྱི་གནས་ཚུལ་འཕོ་འགྱུར་ཞེ་པོ་ཕྱིན་པ་རེད། གཉིས་པ་དེ་གཙོ་བོ་དེ་གལ་ཆེན་པོ་གཅིག་ག་རེ་ཟེར་ན་བོད་ལ་ཡ་80 88 89དོ་བར་ལ་ཡ་ཡིན་ན་ད་རྔམ་སྟོན་ཁྲོམ་སྐོར་དང་རྒྱ་ནག་གཞུང་ངོ་རྒོལ་ཆེན་པོ་ཞེ་པོ་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད། འདིས་མ་ཟད་ཡིན་ན་རྒྱ་ནག་ལ་ཡ་89ལོ་ལ་ཡ་དམངས་གཙོའི་གང་ལྟར་ལས་འགུལ་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་བྱས་བྱས་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ལ་ཡ་འགྱུར་ལྡོག་ཞེ་པོ་ཕྱིན་བྱས་ཡིན་ན། ད་འདིའི་སྔོན་ལ་ཡ་80གྲངས་དང་བར་ལ་ཡ་བོད་ལ་ཡ་སྲིད་ཇུས་ཕྲན་བུ་ལྷུག་ཡངས་དང་ཨ་ནི་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་དང་མཚན་སྨད་ཞུ་ཡ་འདི་80གྲངས་ནང་ཅིག་ཞུ་གི་ཡོད་མ་རེད་ལས། ད་གང་ལྟར་89འི་གནས་ཚུལ་བྱུང་རྗེས་90ཐམ་པ་ཐོག་ནས་ཨ་ནི་ཡང་ཅིག་ཏཱ་ལའི་ལོག་སྤྱོད་ཤོག་ཁག་ཟེར་མཁན་གསུམ་དེ་དང་མཚན་སྨད་ཞུ་ཡ་དེ་ག་དེ་འགོ་བཙུགས་བྱས་ཡིན་ན་ད་94ལོའི་ཚོགས་འདུ་གསུམ་པོ་འདི་ལ་ཡ་ཕྱོགས་གཅིག་ནས་ཆབ་སྲིད་ཐོག་ནས་ཡིན་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་དང་ད་བཙན་བྱོལ་བོད་མི་དང་འབྲེལ་བ་དེ་ཚོ་རྒྱང་རིང་བཏང་ཡ་དང་བོད་ནང་དམ་དྲག་ཆེར་བཏང་ཡ་དང་ཨ་ནི་དཔལ་འབྱོར་ཐོག་ནས་བོད་ནང་ལོགས་ལ་ད་ག་ཚོད་རེད། དེའི་སྐབས་དེ་ཡིན་ན་ནུབ་རྒྱུད་ཀྱི་ཨ་ནི་དཔལ་འབྱོར་འཛུགས་སྐྲུན་བྱས་རྒྱ་ནག་ཆེན་པོ་བྱེད་དགོས་རེད། དེའི་ཆ་ཤས་ལ་ཡ་བོད་དུ་བཅུག་བྱས་ཡིན་ན་བོད་ལ་ཡ་འཛུགས་སྐྲུན་ཆེན་པོ་བྱེད་ཡག་གི་ད་ད་ལྟའི་ང་རང་ཚོ་མཐོང་བསྡད་ཡག་གི་ད་བོད་དུ་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་གནས་ཚུལ་མང་པོ་ཅིག་དངོས་གནས་ད་ཞེ་དྲག་ཐབས་སྡུག་ཆགས་བསྡད་ཡོད་རེད། དེ་ཚོའི་མང་པོ་ཅིག་ཆགས་ཡག་གི་ག་ཚོད་རེད། ད་ཚོགས་འདུ་གལ་ཆེ་ཤོས་དེ་ཕ་གིར་ཡ་གཅིག་གི་ལམ་ཁ་གསུམ་དུ་ག་རེ་ག་པར་སླེབས་བསྡད་ཡོད་ཟེར་ན་ཚོགས་འདུ་གསུམ་པ་དེ་སླེབས་བསྡད་ཡོད་བསམ་གྱི་འདུག་ཨ་ནི་དེའི་རྗེས་ཀྱི་ཚོགས་འདུ་དེ་ཚོ་ད་དཔེར་ན་ཆ་བཞག་ན་2010ཡིན་ན་11ལོ་ལ་དེའི་ཚོགས་འདུ་དེ་ཡིན་ན་ད་2008ལ་ཡ་བོད་ས་ཁུལ་མང་པོ་ཅིག་ནང་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱུང་ཙང་འདི་ལ་ཡ་ད་ག་ཚོད་རེད། དེའི་ཆེད་ཚོགས་པའི་བཟོ་འདྲ་བྱས་པ་རེད། དེ་ནས་ཚོགས་འདུ་ཁག་ཅིག་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ད་ད་ལྟ་བཤད་བསྡད་པའི་ཚོགས་འདུ་དེ་གའི་ད་ལྟ་བཤད་བསྡད་པའི་སྲིད་བྱུས་དེ་ག་དེ་ཅིག་བསྐྱར་བཤད་རེ་བྱས་མེད་བཞིན་ཞེ་པོ་ཅིག་གི་ཁོ་འདིའི་སྐབས་དེ་ནས་འགྱུར་ལྡོག་ཕྱིན་ཤག་ཟེར་ཅིག་ཕལ་ཆེར་མཐོང་ཡག་གི་མེད་པའི་བཟོ་འདྲ་འདུག་ལགས་སོ། ད་ད་ཐེངས་ཀྱི་ཚོགས་འདུ་དེ་ད་ཞི་ཅིན་ཕིང་ཁོ་རང་ལས་ཐོག་ཡིན་དུས་ད་ཚོགས་པའི་གི་ཚོགས་འདུ་ཐེངས་གཉིས་པ་དེ་རེད་འདུག་ད་དེ་སྔོན་མ་གི་ཚོགས་འདུ་དང་ཅིག་བསྡུར་བ་ཡིན་ན་ཅིག་ད་ཁྱེད་རང་གིས་ད་ལྟ་གསུངས་པ་ནང་བཞིན་ཅིག་ཆ་རྐྱེན་ངག་བརྗོད་གཏོང་ཡ་དང་མི་འདྲ་ས་གི་ད་ཁྱད་ཆོས་འདྲ་པོ་ཅིག་ག་རེ་གཟིགས་ཀྱི་འདུག་ད་དེ་ནང་ལོགས་ལ་ད་ལྷག་པར་དུ་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བ་ལ་ད་སྐུལ་འདེད་གཏོང་དགོས་ཟེར་ནས་དེ་འདྲ་ཟེར་གྱི་འདུག་དེ་ག་འདྲ་ནས་བྱས་ན། རེད། ད་ད་འདི་དེ་བལྟས་དུས་ཙམ་པ་ཅིག་ཞི་ཅིན་ཕིང་སྲིད་འཛིན་བྱས་ཚར་བའི་རྗེས་ལ་ཡ་སྤྱི་ལོ་2015འི་ལོ་ལ་ཡ་ཚོགས་འདུ་དང་པོ་ཚོགས་པ་རེད། ད་དེ་ད་རིང་དེ་བྱེད་དུས་ལོ་ལྔའི་ནང་ལོགས་ལ་ཡ་ཚོགས་པ་རེད་བ། འདི་གཉིས་བར་དུ་ལ་ཡ་ད་ད་ལྟ་ཅིག་གི་ཕྱི་རྒྱལ་གྱི་ཚགས་པར་ཁག་དང་འདོགས་པ་ལ་ཡ་འདི་མང་པོ་ཅིག་ནང་ལོགས་ལ་ཡ་འདིའི་ནང་ལ་ཡ་ད་རྒྱ་ཡིག་བསླབ་ཡག་དང་ཨ་ནི་ཅིག་གི་རྒྱ་མིར་བསྒྱུར་ཡག་གི་དེ་ཚོ་འདི་སྐད་ཆ་གསར་པ་མང་པོ་ཞིག་འདུག་ཅེས་བཤད་ཀྱི་འདུག་དེ་ལས་ངས་བྱས་ན་ད་རིང་འདིའི་ནང་ལོགས་དང་སྔས་མ་དེ་ད་ག་ཚོད་རེད། སྐབས་དྲུག་པ་དེའི་བར་དུ་ལ་ཚོགས་འདུ་དེའི་བར་དུ་ལ་གི་གཏམ་བཤད་དེ་ཚོ་ཞིབ་ཞིབ་དེ་ཁྱད་པར་ཆེན་པོ་ཞིབ་འདྲ་དེ་གང་ཡང་མི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་གཅིག་གི་སློབ་གསོའི་ཐོག་ལ་ཡ་གཅིག་གི་རྒྱ་སྐད་བསླབ་ཡག་དེའི་སྐོར་ད་ལྟ་འུ་མདོ་སྔས་མ་བྱས་ན་དེ་དྲུག་པའི་སྐབས་དེ་ཡིན་ན་གཅིག་གི་རྒྱ་ནག་གི་ཨ་ནི་ཐུན་མོང་གི་བེད་སྤྱོད་བཏང་ཡག་དེ་སྐད་ཡིག་བསླབ་དགོས་རེད་ཟེར་བྱས་བྱས་ད་ཐུན་མོང་བེད་སྤྱོད་བཏང་ཡག་སྐད་ཡིག་གསུངས་པ་ད་རྒྱ་སྐད་བསླབ་དགོས་ཟེར་བ་དེ་ཤུགས་ཆེན་པོ་ཞེ་དྲག་བྲིས་ཡོད་རེད། ད་རིང་འདི་ནང་མ་ཚང་བྲིས་བྱས་དེ་ལས་གཅིག་གི་རྒྱལ་ཁབ་ཀྱི་ངོས་འཛིན་དང་མི་རིགས་ཀྱི་ངོས་འཛིན་དང་ཆོས་ལུགས་ཀྱི་ངོས་འཛིན་ཡང་དག་པ་གོ་ར་ས་དེ་ཚོ་ད་ཚིག་དེ་ཚོ་སྔས་མ་ནས་བེད་སྤྱོད་བཏང་ཚར་ཡོད་རེད། ད་ད་ལྟ་ཁྱེད་རང་གསུང་ཡག་དེ་གནད་འགག་ཅིག་ག་རེ་འདུག་ཟེར་ན་བོད་བརྒྱུད་ནང་བསྟན་ཆོས་དེ་ཡིན་ན་རྒྱ་ནག་ཅན་དུ་བསྒྱུར་སོགས་རེད། ད་དེ་འདྲས་ཅིག་བྱེད་དགོས་རེད། རྒྱལ་ཁབ་ཅན་དུ་བསྒྱུར་དགོས་རེད། རྒྱ་ནག་ཅན་དུ་བསྒྱུར་དགོས་རེད་ལབ་འདུག་ཨང་། འདི་ཡིན་ན་སྔས་མ་དེའི་ནང་ལོགས་ལ་ཡང་ཆོས་ལུགས་དེ་མར་ཁེ་སི་རིང་ལུགས་ཀྱི་ཨ་ནི་ངོ་བོ་དེ་མཚོན་ཐུབ་པའི་སྐོར་དང་རྒྱལ་གཅེས་ཆོས་ག་ས་རྒྱལ་གཅེས་ཆོས་གཅེས་ས་དེ་ག་བཤད་ཡོད་རེད། མི་ཤེས་ཚིག་ད་ག་རང་བེད་སྤྱོད་བཏང་ཡོད་མ་རེད། ད་ཡིན་ན་ལས་འདི་ད་རིང་འདི་ན་བཏང་པ་དེ་གསར་པ་ད་ག་གེ་མ་རེད། ད་ལྟ་ཅིག་གི་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རོགས་ཟེར་དེ་ཡིན་ན་རྒྱ་ནག་གཞུང་གིས་བེད་སྤྱོད་བཏང་བྱས་ད་ལོ་འགའ་ཅིག་ཕྱིན་ཚར་བ་རེད། དང་པོ་གཙོ་བོ་དེ་ད་ཕལ་ཆེར་བོད་པའི་ནང་ག་ཚོད་རེད། ནང་པའི་ཆོས་ལ་ཡ་ད་དམིགས་ཡོད་ས་མ་རེད་བསམ་གྱི་འདུག་དམིགས་ཡོད་མ་རེད། དང་པོ་དེ་ཡིན་ན་གཙོ་བོ་དེ་ཡེ་ཤུ་དང་ཨ་ནི་ཁ་ཆེའི་ཆོས། ད་ཡེ་ཤུ་དང་དེ་ཚོ་བཤད་བསྡད་པ་རེད། ཡེ་ཤུ་དེ་ཚོ་ཝེ་ཏི་ཀན་དང་དེ་ཚོ་ཕྱི་རྒྱལ་ནས་ཡོང་རྒྱུ་སོང་ཙང་དེ་རྒྱ་ནག་ལ་སླེབས་དུས་རྒྱ་ནག་ཅན་དུ་འགྲོ་གི་ཡོད་ས། ཨ་ནི་ཁ་ཆེའི་ཆོས་ལ་ཆ་བཞག་པ་ཡིན་ན་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ད་ངས་དེ་ཟེར་གྱི་མེད། ད་ཡུ་གུར་གྱི་ཁ་ཆེ་ཆོས་ཟེར་གྱི་མེད། ད་སྤྱིར་བཏང་རྒྱ་ཁ་ཆེ་དེ་ཚོའི་སྔ་མོ་མཆོད་ཁང་དེ་ཚོ་རྒྱ་མིའི་ཁང་པ་འདྲ་པོ་ཡོད་རེད། དེ་ལས་བར་སྐབས་ཅིག་ཡིན་ན་ཨ་རབ་ཀྱི་དེ་ཚོ་ལ་ཡ་ད་དཔེ་བལྟས་བྱས་ཡིན་ན་ཨ་རབ་ཀྱི་དེའི་ཤུགས་རྐྱེན་དེ་ཞེ་པོ་ཆེར་ཕྱིན་བྱས་ཡིན་ན་དོ་བ་ཡི་གེ་བྲིས་ཡ་ཨ་རབ་ཀྱི་སྤྱིར་བཏང་ཡིན་ན་ཟ་ཁང་དེ་ནང་ལོགས་ལ་ཨ་རབ་ཡི་གེ་བྲིས་མིང་དེ་བཏགས་ཅིག་ཞེ་པོ་བྱས། ཁ་ཆེ་ལྷ་ཁང་དེ་ཚོ་ད་གང་ག་ལོག་དཔེ་ཨ་རབ་ཀྱི་འདི་བཟོ་ལྟ་འདི་རྒྱབ་ཞེ་པོ་བྱས་པ། ད་དེ་ཚོ་ལ་ཡ་ཡིན་ན་ག་ཚོད་རེད། རྒྱ་ནག་ཅན་དུ་བསྒྱུར་དགོས་ཟེར་ལབ་བྱས་ཡིན་ན་ཉིང་ཞ་དང་ཀན་སུའུ་དང་མཚོ་སྔོན་དང་དོ་བ་ལ་ཡོད་པའི་ཁ་ཆེའི་ལྷ་ཁང་དེ་ཚོ་ལ་ཡིན་ན་བསྒྱུར་བཅོས་བཏང་། ཨ་ནི་ཟ་ཁང་དང་དེ་ཚོ་ཡི་གེ་བྲིས་མ་བཅུག་བྱས། ཨ་རབ་ཀྱི་ཡི་གེ་བྲིས་མ་བཅུག་མ་ཟད་ཡིན་ན་པེ་ཅིང་ལ་ཡོད་པའི་ད་པེ་ཅིང་ཕ་གིའི་ས་ཁུལ་གཅིག་ལ་ཡང་མི་མང་པོ་ཅིག་མཁྱེན་དགོས་ཀྱི་མ་རེད། ཉིའུ་ཅེ་སི་ཅེས་བྱས་ཡིན་ན་ཁ་ཆེ་ཞེ་པོ་ཅིག་ཡོད་རེད། སྔ་མོ་ནས་ད་ཅིག་མི་ཐོག་མང་པོ་ཕྱིན་སྐྱོན་དེ་རེད། ལོ་ཕལ་ཆེར་300་400་འདི་གི་ལོ་རྒྱུས་ཡོད་སྐྱོན་དེ་རེད། འདིའི་བརྒྱུད་དོ་བ་ལ་ཁ་ཆེ་ལྷ་ཁང་དང་ཟ་ཁང་དེ་ཚོ་ལ་ཡང་འདི་འགྱུར་ལྡོག་བཏང་ཞེ་པོ་བྱས་པ་རེད། ད་ཡིན་ནའི་ལས་ངས་བྱས་ན་གཅིག་གི་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་ཡིན་ན་རྒྱ་ནག་ཅན་དུ་བསྒྱུར་ས་དེ་དེ་ཚོ་དང་མ་འདྲ་ཡིན་ན་ཏོག་ཙམ་ཅིག་ཁོ་རྙོག་དྲ་ཚ་པོ་ཅིག་རེད་ཤག་བསམ་གྱི་འདུག་འདིའི་སྐོར་ལ་ཡ་ད་འདས་པའི་ལོ་གསུམ་བཞི་ཅིག་ནང་ལོགས་ལ་ཡ་རྒྱ་ནག་གི་གཞུང་གིས་ཐབས་ཤེས་ཞེ་དྲག་བྱས་སོང་། ག་ཚོད་རེད། གཅིག་རིག་པའི་གཞུང་ལུགས་སྒང་ནས་དེ་འགྲེལ་བཤད་ག་འདྲས་རྒྱབ་དགོས་མེད་ཐད་ལ་ཡ་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་པུའུ་གིས་རང་གི་སྒྲིག་འཛུགས་བྱས་བྱས་ཡིན་ན་རྩོམ་ཡང་རིང་པོ་འདི་གཅིག་གཉིས་ཤིག་བྲིས་པ་རེད། ད་ག་རེ་ནང་བོད་བརྒྱུད་ནང་བསྟན་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་དགོས་ཟེར་དུས་ག་རེ་ཟེར་བ་རེད། ག་རེ་ཟེར་ན་རྒྱ་མི་ཁོ་རང་ཚོ་ལ་ཡ་རྒྱ་རྒྱུད་ཀྱི་ད་ནང་པའི་ཆོས་ཅིག་ཡོད་རེད་པ། དེ་ནང་བཞིན་ཆགས་པ་རེད་ཟེར་གྱི་རེད། ད་ཡང་ག་རེ་འོ་མེད་ན་གཅིག་བྱེད་དུས་ཙམ་པ་ད་ང་ཚོ་བོད་དེ་རྒྱ་ནག་དང་བོད་ཀྱི་རིག་གཞུང་འདི་རྒྱ་ནག་གི་རིག་གཞུང་གི་ཆ་ཤས་ཡིན་ཟེར་གྱི་རེད། དེ་ཡིན་པ་ཡིན་ན་བོད་བརྒྱུད་ནང་བསྟན་ཆོས་ལུགས་དེ་ཡིན་ན་རྒྱ་ནག་གི་ཡིན་པ་རེད། ག་ཚོད་རེད། འདི་བསྒྱུར་དགོས་ཡ་ག་གེ་ཡོད་མ་རེད་པ། བྱས་ཙང་ངས་རྩོམ་དེ་ཚོ་ངས་ལྟ་མྱོང་། རྩོམ་དེ་ཚོ་བལྟས་བྱས་ད་ཁོང་ཚོས་རྒྱ་མིའི་ཡང་དེ་བཤད་སྟངས་བྱས་ན་རིག་པའི་གཞུང་ལུགས་རྩོམ་ཟེར་བ་ད་ཁོང་ཚོས་དེ་འགྲེལ་བཤད་རྒྱག་དགོས་ག་འདྲས་སེ་བསྒྱུར་དགོས་ཀྱི་ཡོད་མེད་དང་ལག་ལེན་ག་འདྲས་བསྟར་དགོས་ཡོད་མེད་དང་དོན་འཁྱོལ་ག་འདྲས་བྱེད་དགོས་མེད་སྐོར་ལ་ཡ། རྩོམ་དེ་ཚོ་རིང་པོ་འདི་ཞེ་པོ་ཅིག་བྲིས། ད་གཅིག་གི་རྒྱ་ནག་གཞུང་གི་འདི་དམར་པོའི་འདི་ཚིག་སྦྱོར་འདི་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་མ་གཏོགས་ང་ནི་ཡིག་ག་རེ་རྩོམ་དེ་ཚོ་ཀློག་ཚར་དུས་ག་རེ་ཟེར་གྱི་ཡོད་མེད་འདི་ད་དུང་མགོ་ཚོས་མ་སོང་། བྱས་ཙང་ཀ་ངས་བྱས་ན་འདི་ཡོད་རེད་བསམ་གྱི་འདུག་འདི་བོད་བརྒྱུད་ནང་བསྟན་ཆོས་ལུགས་ཟེར་དེ་ཡིན་ན་ཨ་ནི་རྒྱ་ནག་ཅན་དུ་བསྒྱུར་དགོས་ཟེར་དེ་ལ་ཡ་གཅིག་བྱས་ན་ཁོ་རང་ཚོའི་ཞེ་པོ་ཅིག་གསལ་པོ་ཆགས་ཨ་ཡོད་བསམ་གྱི་འདུག་འོ་མེད་ན་ཁོ་རང་ཚོའི་སེམས་ནང་ལོགས་ལ་ཡ་ད་རྒྱ་མི་ནང་བཞིན་བཟོ་དགོས་བསམ་ནའི་ལས། ད་དུང་གང་ལྟར་ཁ་ནས་གསལ་པོ་ཅིག་བཤད་མ་ནུས་པའི་བཟོ་བྱས་བྱས་འདི་འདྲས་ཀྱི་གནས་ཚུལ་ཅིག་སླེབས་བསྡད་མེད་པ་བསམ་འདུག་ད་དེ་ཡིན་ན་ང་ཚོས་མུ་མཐུད་ལྟ་ཡག་གི་གནས་ཚུལ་ཆགས་ཤག་ད་ཡིན་ན་ད་རིང་གི་ཁྱོན་ཡོངས་ཀྱི་ག་ཚོད་རེད། ཅིག་ཞི་ཅིན་ཕིང་གི་གཏམ་བཤད་དང་དེ་ཚོ་ལ་ཡ་བལྟས་པའི་སྐབས་དེ་ཡིན་ན་ཁོ་ག་ཚོད་རེད། དེ་འདུག་བསམ་གྱི་འདུག་ཁོ་རང་ཚོ་སྤོབས་པ་ར་ཅིག་རོ་སླེབས་པའི་བཟོ་འདུག་བོད་ཀྱི་འཛིན་སྐྱོང་བྱེད་ཡག་དང་དེ་ཚོའི་ཐོག་ལ་ཡ་གཅིག་བྱས། གཉིས་པ་དེ་ཡིན་ན་ག་ཚོད་རེད། ད་ང་ཚོས་ཤེས་དགོས་ཡ་ཅིག་ལ་ཡ་ཨ་ནི་ཅིག་གི་གཏམ་བཤད་དེ་ཚོ་ཡིན་ན་ང་ཚོས་མཐོང་ཡག་དེ་ད་སྔ་མོ་སྔ་མོ་དེ་ཧུའུ་ཡའོ་པང་གིས་བྱས་པའི་གཏམ་བཤད་དེ་ཚོ་རྗེས་ལ་ཡ་ད་ལོ་མང་པོ་ཕྱིན་པའི་རྗེས་ལ་ཡ་ཁོ་ཚོའི་མི་གཏམ་བཤད་དེ་ཚོ་གསང་བ་རེད། དེ་ཚོ་རྗེས་ལ་ཡ་ཡིན་ན་ང་ཚོས་ད་ལྟ་ཡག་གོ་སྐབས་འདི་བྱུང་རེད། དེ་ཚོ་མར་ཕྱི་མིག་རེ་བལྟས་པ་ཡིན་ན་ཕྱི་ལོགས་ལ་ཡ་ཁོ་ཚོས་མར་གཏམ་བཤད་ཀྱི་དུམ་བུ་སྟོན་ཡག་དེ་དང་ནང་ལོགས་བཤད་ཡག་དེ་བར་ལ་ཁྱད་པར་གོ་རོ་ཡོད་རེད། ཡོད་པ་མ་ཟད་བརྒྱ་ཆ་རེ་བལྟས་པ་ཡིན་ན་ལས་ཕལ་ཆེར་ད་རིང་ང་ཚོས་ད་དེ་མཐོང་ཡག་ཁོ་ག་རེ་དེ་ཞི་ཅིན་ཕིང་གི་གཏམ་བཤད་དེ་ཡིན་ན་ཞི་ཅིན་ཕིང་གིས་དངོས་གནས་ཕ་གིའི་ཚོགས་འདུའི་དཀྱིལ་བཤད་པའི་གཏམ་བཤད་ཀྱི་ཕལ་ཆེར་ལྔ་ཆ་གཅིག་གི་ཡོད་མདོག་ཁ་པོ་མ་རེད། བྱས་ཙང་ཀ་ད་གནས་ཚུལ་མང་པོ་ཕྱི་ལོགས་བཤད་མ་དགོས་ཡ་དེ་ཁོ་ཚོའི་མིག་སྐོར་བསྟན་གྱི་ཡོད་མ་རེད། བྱས་ཙང་དངོས་གནས་ཚོགས་འདུ་འདི་གར་ག་རེ་བྱུང་ཡོད་མེད་དེ་ང་ཚོ་གང་ལྟར་ཕྱི་ནས་ཏོག་ཙམ་བལྟས་བྱས་ཡིན་ན་གསལ་པོ་ཅིག་ཤེས་ཐུབ་ད་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ཐེངས་རྒྱ་ནག་གིས་ཕྱི་ལོགས་ལ་གསལ་བསྒྲགས་བྱས་པའི་ཚོགས་འདུ་གི་ནང་དོན་ལ་ཅིག་བལྟས་པ་ཡིན་ན། ཁོ་ཚོས་མང་ཚོགས་རྣམས་ལ་ད་ཁ་བྲལ་ལ་ངོ་རྒོལ་བྱེད་དགོས་པའི་འབོད་སྐུལ་བྱས་འདུག་སྟེ། ཡིན་པ་ཡིན་ན་ཡང་ད་ད་ཐེངས་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཚན་བཏོན་ནས་མཚན་སྨོད་ཞུ་ཡ་དང་། ཅིག་ཁ་བྲལ་རིང་ལུགས་པ་སོགས་དེ་འདྲ་ཚིག་གང་ཡང་ཐོན་མི་འདུག་དེ་རྒྱུ་མཚན་ག་རེ་ཡིན་ན། རེད། ད་གཅིག་གིས་མར་ཕྱི་མིག་རེ་བལྟས་པ་ཡིན་ན་ཁོ་ཚོའི་ད་ལྟ་བར་དུ་ད་ཐེངས་མ་བདུན་ཅིག་ཚོགས་ཡོད་རེད། ཐེངས་མ་དང་པོ་གཉིས་པ་དེ་ཚོ་ངས་ད་གིན་ཞུས་པ་ནང་བཞིན་དེའི་སྐབས་དེ་ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་ད་ད་86ནང་འདི་ཁྱོན་ནས་ཞུ་གི་ཡོད་མ་རེད། གང་ལྟར་སྤྱིར་བཏང་བྱས་པ་ཡིན་ན་བཟང་ཕྱོགས་ཀྱི་གནས་ཚུལ་བྱས་བྱས་བྲིས་ཡོད་རེད། ད་གསུམ་པ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། དེའི་སྐབས་དེ་ཅང་ཙེ་མིན་སྐབས་དེ་རེད། གཏམ་བཤད་འདིའི་ནང་ལོགས་ལ་ཡ་ཡིན་ན་ད་གཅིག་གི་ཏཱ་ལའི་ལོག་སྤྱོད་ཤོག་ཁག་ལ་ཡ་ངོ་རྒོལ་ས་གཅིག་བྱས་ས་ཚོ་ཡིན་ན་ཤུགས་ཆེན་པོ་ཞེ་པོ་གལ་ཆེན་མང་པོ་བྲིས་ཡོད་རེད། བྲིས་པས་མ་ཟད་ཡང་འདི་དང་དུས་མཚུངས་བྱས་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གཞུང་གིས་ཨ་ནི་གྲོས་མོལ་བྱེད་ཡག་གི་སྒོ་དེ་ཡིན་ན་ག་དུས་ཡིན་ནའི་ཕྱེ་བྱས་བཞག་ཡོད་ཅིག་བྱས་ས་དེ་གའི་དེ་ཡང་གལ་ཆེ་བྲིས་ཡོད་རེད། དེའི་རྗེས་ཀྱི་ཚོགས་འདུ་དེ་ཚོ་ནང་ལ་སྤྱིར་བཏང་བྱས་ན་མང་ཆེ་ཡིན་ན་ཏོག་ཏོག་ཙམ་བྲིས་ཡོད་རེད། ད་ག་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་མང་ཆེ་ཆེ་ད་ག་ཚོད་རེད། མཚན་སྨད་ཞུ་ཡ་དང་སྐྱོན་བརྗོད་ཞུ་ཡ་འདི་བྱས་བྱས་བྲིས་ཡོད་རེད། ད་ དཔེར་ན་ཆ་བཞག་ན་ཞི་ཅིན་ཕིང་སླེབས་ཚར་བའི་རྗེས་ལ་ཡ་ཚོགས་འདུ་དྲུག་པ་འདིའི་སྐབས་དེ་ཡིན་ན་2015ལོའི་ཚོགས་འདུ་འདིའི་སྐབས་དེ་མར་ཕྱི་ལ་གསལ་བསྒྲགས་བྱས་དེའི་ནང་ལོགས་ལ་ཡ་དུམ་བུ་རེ་གཅིག་ག་ཚོད་རེ་གཅིག་ཡིན་ཡིན་གྲངས་རེ་གཅིག་བཟོ་འདྲ་བརྗོད་པའི་བཟོ་འདུག་དེའི་ནང་ལོགས་ལ་ཡ་ཡིན་ན་ཏཱ་ལ་ལོག་སྤྱོད་ཤོག་ཁག་ལ་ཡ་ངོ་རྒོལ་བྱེད་ཡག་གི་ལངས་ཕྱོགས་དེ་ཡིན་ན་གཡོ་འགུལ་མེད་པའི་སྒོ་ནས་མུ་མཐུད་ཡིན་ན་ཨ་ནི་རྒྱུན་འཁྱོངས་བྱེད་དགོས་རེད་ཟེར་ཡག་འདི་བཟོ་འདྲ་རེ་ཅིག་འདུག་ད་ད་རིང་འདི་ནང་ལོགས་ལ་ཡ་ཅི་ཡང་མི་འདུག་དེ་འདྲ་སོང་ཙང་ངས་བྱས་ན་དང་པོ་དེ་མཁྱེན་དགོས་ཡ་དེ་རེད་བསམ་གྱི་འདུག་ད་རིང་ང་ཚོས་ད་ཕྱི་ལ་མཐོང་ཡ་དེ་ཡིན་ན་མེད་པ་ཙམ་གྱིས་ཞི་ཅིན་ཕིང་བཤད་མེད་པ་དེ་མཚོན་གྱི་མ་རེད། ངས་ད་གིན་ངོ་སྤྲོད་ཞུས་པ་ནང་བཞིན་ང་ཚོས་མཐོང་ཡ་དེ་ཡིན་ན་ཆ་ཤས་ཆུང་ཆུང་ཅིག་རེད། ཞི་ཅིན་ཕིང་གི་གཏམ་བཤད། ངས་ཚོད་དཔག་བྱས་ན་ཞི་ཅིན་ཕིང་གིས་ཕ་གིའི་ཚོགས་འདུའི་དཀྱིལ་ལ་བཤད་པའི་གཏམ་བཤད་འདི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེའི་མཚན་ད་ག་གི་ཕྱོགས་ནས་བཏོན་ཡོད་ན་བཏོན་སྟངས་ག་འདྲ་བཏོན་ཡོད་མེད་ཧ་མ་ལྟོས་པའི་མཚན་མ་བཏོན་པ་དེ་མེད་ག་ས་རེད། མ་སྲིད་པ་ཅིག་རེད་བསམ་གྱི་འདུག་ཏན་ཏན་ཡོད་བསམ་གྱི་འདུག་ད་ཡིན་ནའི་ཁོང་ཚོས་ཕྱི་ལོགས་ལ་མར་བཏོན་ཡག་གི་ཆ་ཤས་དེ་གལ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་ཕྱི་ལ་ག་རེ་བཤད་ཀྱི་ཡོད་མེད་དེ་ཁོང་ཚོས་ལངས་ཕྱོགས་བསྟན་ཡག་ཅིག་རེད་བ། ད་རིང་འདི་ནང་བཏོན་མི་འདུག་ད་དེ་ཕལ་ཆེར་ཐེངས་མ་དང་པོའི་བཟོ་འདྲ་ཆགས་འགྲོ་གི་རེད། ད་ཡིན་ན་ལས་ང་རང་སྒེར་གྱི་ད་ག་ཚོད་རེད་ཅིག་ལྟ་ཚུལ་རེ་བྱས་པ་ཡིན་ན། ངས་ཁྱོན་ཡོངས་ཀྱི་ཡང་ད་དེ་རིང་ཕྱིར་བཏོན་པའི་ཁོང་ཚོའི་གཏམ་བཤད་དང་ད་གསར་འགྱུར་དང་དེ་ཚོ་ལྟ་དུས་ཙམ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ཡ་ད་ཅིག་མང་ཆེ་བཏོན་པ་དེ་ཚོ་མང་ཆེ་ཏཱ་ལ་ལོག་སྤྱོད་ཤོག་ཁག་ཟེར་ད་སྡུག་གི་དེ་གས་མི་ཤེས་སྟོན་གྱི་ཡོད་མ་རེད། སྡུག་གི་དེ་བཏོན་མི་འདུག་དེ་ལས་ཡིན་ནའི་ང་རང་ཚོ་བོད་པའི་ངོས་ནས་ཕལ་ཆེར་དེའི་བཟང་ཕྱོགས་གནས་ཚུལ་ཅིག་ལ་ད་ངོས་ལེན་བྱས་ཨ་ཡོད་བསམ་བསམ་རེ་ཞིག་འདུག་ངས་འདུག་བལྟས་ན་ད། ངས་བྱས་ན་ཁྱོན་ཡོངས་ཀྱི་ཁོའི་གཏམ་བཤད་ད་གིན་ངས་བཤད་པ་ནང་བཞིན་བྱས་ཁོ་ཚོའི་སྤོབས་པ་དང་དེ་ཞེ་དྲག་འདུག་ད་གཅིག་བྱས་ན། ཁོ་ཚོའི་སེམས་པའི་ནང་ལོགས་ལ་སྤོབས་པ་དགོས་རོགས་རེ་བྱས་བྱས་ཡིན་ན་སྐྱབས་མགོན་རིན་པོ་ཆེའི་མཚན་ད་ལྟ་བཏོན་མི་དགོས་བྱས་བྱས་ད་དམ་ད་ག་ཚོད་རེད། སྐྱོན་བརྗོད་བྱས་པ་ཡིན་ནའི་ལས་མ་བཏོན་པ་ཙམ་གྱིས་ད་སྐྱབས་མགོན་རིན་པོ་ཆེ་གི་དང་ད་ག་ཚོད་རེད། བཙན་བྱོལ་བོད་མི་དེ་ཡིན་ན་ད་བོད་ནང་གི་ཆབ་སྲིད་འཕོ་འགྱུར་དང་འབྲེལ་བ་ཡོད་པ་དེ་ངོས་ལེན་བྱེད་དགོས་པ་རེད་པ། བྱས་ཙང་རྩ་བ་ཉིད་ནས་མ་བཏོན་དགོས་དུས་ཙམ་པ་ད་ཧ་ལམ་ཅིག་གི་སྣང་མེད་བཏང་པའི་བཟོ་འདྲ་ཅིག་ངས་བྱས་ན་ངའི་ལྟ་ཚུལ་བྱས་ན་འདི་འདྲ་བྱུང་། ཁོ་ཚོས་དེ་ཕྱི་ལ་རྣམ་པ་སྟོན་ཡག་ཙམ་ཡིན་ན་དངོས་གནས་འདི་འདྲ་སེམས་པོ་ཡོད་ན་ད་དེ་འདྲ་རེད་ཅེས་བྱས་བྱས་ག་ད་ད་རིང་འདི་ནང་དུ་བཏོན་མི་འདུག་བཏོན་མེད་པ་དེ་ཡིན་ན་ངས་བྱས་ན་ང་ཚོ་བོད་པ་ཚོའི་ངོས་ནས་བྱས་ན་བཟང་ཕྱོགས་ཀྱི་ཅིག་ངོས་འཛིན་བྱས་ན་ད་ཕལ་ཆེར་འགྲིག་ཨ་ཡོང་བསམ་ས་རེད་འདུག་དེ་ཕལ་ཆེར་ཁོ་ཚོས་སྣང་མེད་བཏང་བྱས་ཅིག་གི་རྣམ་འགྱུར་རེ་ཅིག་ཞེ་པོ་ཅིག་སྤོབས་པ་ཡོད་པའི་རྣམ་འགྱུར་རེ་ཅིག་བསྟན་ཡག་ཆེད་དུ་ཕལ་ཆེར་ད་རིང་མ་བཏོན་པ་མེད་འགྲོ་བསམ་བསམ་རེ་ཅིག་དེ་འདྲ་རེད་འདུག་ལགས་སོ། ད་ད་ཐེངས་ཞི་ཅིན་ཕིང་གི་གཏམ་བཤད་ནང་ལོགས་ལ་ཡང་ཅིག་རྒྱ་ནག་དམར་ཤོག་གི་ལོ་རྒྱུས་དང་སྤྱི་ཚོགས་རིང་ལུགས་ཀྱི་ལོ་རྒྱུས། ཅིག་དེ་ག་ནང་བཞིན་བོད་དང་རྒྱ་ནག་གི་ལོ་རྒྱུས་དེ་དྲིལ་བསྒྲགས་བྱས་ནས་ད་བོད་མི་རྣམས་ལ་ཅིག་ལོ་རྒྱུས་དང་མི་རིགས་རེད། དེ་ནས་ཆོས་ལུགས་དང་རིག་གནས་ཀྱི་ལྟ་བ་བརྟན་པོ་ཞིག་ཚུགས་ཐུབ་ཡ་དང་། ཅིག་ཡང་ཅིག་སློབ་གྲྭ་ཁག་གི་ནང་ལོགས་ལ་ཅིག་གཞོན་སྐྱེས་ཚོ་ལ་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་ཤུགས་སྣོན་བྱེད་དགོས་པའི་དེ་འདྲ་འབོད་སྐུལ་བྱས་འདུག་ཅིག་དེ་ཚོ་གིས་ག་རེ་བསྟན་གྱི་ཡོད་ན། རེད། ད་དེ་ཚོ་ཡིན་ན་ཧ་ལམ་འདི་ནང་ཚིག་དེ་ག་རེ་མང་ཆེར་ཅིག་ཡོད་རྒྱུ་ད་ཅིག་ད་སྐབས་དྲུག་པའི་ཚོགས་འདུའི་ནང་ལོགས་ལ་འདྲ་པོ་འདྲ་པོ་དེ་བཤད་ཤག་འདི་ག་འདི་དམིགས་བསལ་ཡིན་ན་རྒྱ་ཡིག་སློབ་སྦྱོང་བྱས་དེ་དེ་ཡིན་ན་སྐབས་དྲུག་པའི་ཚོགས་འདུ་དེའི་ནང་ལོགས་ལ་འདུག་དེ་རེད། ད་ལན་དེ་རེད་གསལ་རེད་འདུག་ད་ཡིན་ན་ལས་ད་རིང་གི་ཚོགས་འདུ་དེའི་མར་བཏོན་པའི་གསལ་བསྒྲགས་ཀྱི་ཡིག་ཆ་དེའི་ནང་ལོགས་ལ་ཡ་ཏོག་ཙམ་བལྟས་པ་ཡིན་ན། སློབ་གསོའི་སྐོར་དེ་ཡིན་ན་ཆ་ཤས་དེ་གལ་ཆེན་ཆེན་པོ་འདུག་སྔས་མ་དེ་ཚོ་ནི་མང་ཆེ་དཔལ་འབྱོར་དང་དེ་འདྲས་རེད། དེ་འདྲས་སོང་ཙང་ད་དེ་ཚོ་གཅིག་བྱེད་དུས་ད་གསར་པ་ག་གེ་མ་རེད། ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཚང་མའི་ནང་ལོགས་ལ་ཡ་ད་ལྟ་ཁོ་ཚོས་བྱེད་དགོས་རེད་ཟེར་ཡ་དེ་གའི་གང་ལྟར་ལས་ཀ་འགོ་བཙུགས་བྱས་ཚ་ཚ་འུར་འུར་ངང་ནས་བྱེད་བཞིན་པའི་གང་ལྟར་རེད། དེ་འདྲས་སོང་ཙང་ཚོད་དཔག་བྱས་ན་ད་རིང་ད་ཞི་ཅིན་ཕིང་གིས་ནན་པོ་བྱས་བཤད་དུས་ཙམ་པ་ད་དུང་ལས་ཀ་དེ་ཚོ་ཤུགས་ཆེ་རུ་དང་རྒྱ་ཆེ་རུ་དང་ཨ་ནི་འུར་ཚ་རུ་གཏང་རྒྱུ་ཡིན་པ་དེ་ཕལ་ཆེར་ཏན་ཏན་རེད་ཅེས་རེད་བསམ་གྱི་འདུག་འདི་དང་དུས་མཚུངས་བྱས་ད་ངས་དེ་བསམ་རྒྱུ་ག་ཚོད་རེད། དེ་ང་རང་ཚོ་བོད་པ་དང་ད་དམིགས་བསལ་འབྲེལ་བ་མི་འདུག་དེ་ལས་ད་རིང་ཚོགས་འདུ་དེ་ནས་ཡང་རྒྱ་ནག་གི་ཆབ་སྲིད་ཀྱི་ད་ལྟའི་གནས་སྟངས་དེ་གཅིག་མཚོན་ཐུབ་འདུག་ག་རེ་འདུག་ཟེར་ན། ད་འདས་པའི་ལོ་ཚོགས་འདུ་དྲུག་པོ་དེ་ཚོ་ཚང་མའི་ནང་ལོགས་ལ་ཡ་དང་པོ་དེ་ད་སྐབས་དེ་ཡིན་ན་ཧུ་ཡའོ་པང་ཡིན་ནའི་རེད། ཅང་ཙེ་མིན་ཡིན་ནའི་རེད། ཧུ་ཅིན་ཐའོ་ཡིན་ནའི་རེད། ཨ་ནི་ཚོགས་འདུ་དྲུག་པོ་དེ་ཞི་ཅིན་ཕིང་ཡིན་ནའི་རེད། དེ་ག་ཚོད་རེད། དམར་ཤོག་གི་འགོ་ཁྲིད་གཙོ་བོ་དེའི་གཏམ་བཤད་དེ་གཙོ་བོ་བཏོན། དེའི་རྗེས་ལ་ཡིན་ན་ཨ་ནི་སྲིད་བློན་དེ་ད་ཝུན་ཅཱ་པའོ་ཡིན་ནའི་ཀྲུའུ་རུང་ཅི་ཡིན་ནའི་རེད། དེའི་སྐབས་དེ་ཨ་ནི་ཀྲའོ་ཙི་ཡང་ཡིན་ནའི་རེད། ཁོང་ཚོ་དེ་གའི་དེའི་གཏམ་བཤད་དེ་གུ་རུ་སྟོན་གྱི་རེད། ད་ཁོང་ཚོས་ལྷག་པར་དུ་ཡིན་ན་དཔལ་འབྱོར་འཛུགས་སྐྲུན་གྱི་གཏམ་བཤད་དེ་ཤུགས་ཆེན་པོ་སྟོན་གྱི་རེད། ད་ད་རིང་འདི་ནང་ལོགས་ལ་ཡིན་ན་ཧ་ལམ་ཞི་ཅིན་ཕིང་རེད་ཤག་ག་རེ་ལི་ཁེ་ཆང་བིག་སྟོན་ཤག་དེ་རེད། ལི་ཁེ་ཆང་གིས་བཤད་པ་དེ་གང་ག་ལོ་ཞི་ཅིན་ཕིང་གིས་ཨ་ནི་གསུངས་པ་དེ་གལ་ཆེན་པོ་ཡིན་པའི་སྐོར་མི་ཤེས། ཁོ་རང་རང་གིས་འདི་གའི་འཆར་གཞི་དང་འདི་གའི་མེད་པའི་བཟོ་འདྲ་ཅིག་ད་འདི་ནས་ཡིན་ན་ག་ཚོད་རེད། ད་རིང་ཁ་སང་ད་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་འདི་ནང་ལ་ཡིན་ན་ལི་ཁེ་ཆང་གི་དབང་ཆ་དེ་ཞེ་པོ་ཆུང་ཕྱིན། ཞི་ཅིན་ཕིང་གི་དབང་ཆ་ཞེ་པོ་ཆེར་འགྲོ་གི་ཡོད་པ་དེ་ག་རེ་ཟུར་ནས་མཐོང་གི་འདུག་ཨང་། ད་དེ་ཚོ་ང་ཚོ་བོད་པ་དང་ཐད་ཀར་ད་འབྲེལ་བ་ཡོད་མ་རེད། དེ་ལས་འདི་འདྲ་ཞིག་འདུག་བསམ་ཚར། ད་ཁྱོན་ཡོངས་ནས་བལྟས་ན་འདི་འདྲ་ཞིག་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་ཚོས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་ཁེལ་སོང་། རྒན་ཚེ་བརྟན་དབང་ཕྱུག་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།